བཀྲ་ཤིས་པའི་ཉི་མ་སོ་ཡ་ལ། བ་ལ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 ེ་ལེ་ལེ། ཡ་དེ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་ད་ང་འདི་ཐད་གཏོང་ཟིག་ནང་ལམ་ཁ་ནས་ད་ལྟ་གི་ང་ཚོ་གི་UFC་གི་ད་ལྟ་དེ་UFC་གི་ཨོ་སི་ཀྲི་ལི་ཡ་UFC་325། ད་ལྟ་དེ་ཨོ་སི་ཀྲི་ལི་ཡ་རྩེ་སོང་ང་དེ་རིང་། ད་ང་ཚོའི་ཨོ་སི་ཀྲི་ལི་ཡ་ནི་ད་དེ་རིང་ཉིན་གུང་འདྲ་བོ་དེ་འདྲ་རེད་འདུག་དེ་སྐོར་ལ་ང་སྐད་ཆ་ཁ་ཤས་ཅིག་བཤད་དགོས་བསམ་སོང་། ད་དེ་སུ་ང་གཞན་པ་གི་བཤད་ཡ་མེད། དེ་སྐོར་ལ་ང་ཚོ་གི་བཤད་དགོས་བསམ་སོང་། དེ་གི་དེ་ནི་དེ་རིང་ང་ཚོ་གི་ད་བོད་གི་ཁུར་འཛིང་བ་ཚོ་གི་ར། བོད་གི་ཁུར་འཛིང་དྲག་རྩལ་བ་དཔའ་བོ་ཡེ་དགྲ་དང་ནི་བསོད་ནམས་བཟང་པོ་གཉིས་རྩེ་ཡོད་རེད། ཨོ་སི་ཁྲུ་ལི་ཡ་ནས་ར། བོད་ནས་ཚུར་ལེན། དེ་འདྲ་དེ་རིང་རྩེ་དུས་ཙམ་པ་ལ་ནི་དངོས་གནས་བསོད་ནམས་དར་རྒྱས་ཀྱི་རྩེད་མོ་ད་ང་རིག་མ་སོང་ཡ། ཁོ་རྩེད་མོ་དེ་ང་མཐོང་མ་སོང་ར། ངས་དེའི་རྗེས་ལ་ང་གཞན་པ་རྒྱ་མི་གི་དེ་ན་བལྟས་ན་ནི་ངས་ཁོ་གི་ཐད་གཏོང་ངས་ལྟ་ཡིན་པ། ད་ལྟ་དེ་ཡེ་དགྲ་ཡོད། ཨ་ནི་ཨོ་སི་ཁྲུ་ལི་ཡ་ནས་ཡེ་དགྲ་རྩེ་དུས་ཙམ་པ་ལ་ནི་ཡེ་དགྲ་མི་མང་ཆེ་བ་ཡེ་དགྲ་ཐོབ་སོང་ལབ་གི་འདུག་ད། ང་ཡིན་ན་དངོས་གནས་100%ཐོབ་སོང་ན་བསམ་སོང་། རྒྱ་མི་དེ་ཚོ་གི་དེ་ན་བཤད་ཡ་ལ་ད་ཡེ་དགྲ་100%ཐོབ་སོང་ལབ་གི་འདུག་ང་ཚོས་100%ཐོབ་སོང་བསམ་སོང་། དེ་ནི་ཆུ་ཆུའི་ལྟད་མོ་ལྟ་ཡིན་པ། ཨ་ནི་ཡེ་དགྲ་དཔེ་དེ་མཐའ་མ་དེ་ལ་28-28རེད་ལབ་གི་འདུག་ཨ་ནི་མཐའ་མ་དེ་ལ་ནི་ད་ང་ཚོ་གི་ཐག་གཅོད་ཡོད། ཐག་བཅད་ནི་གི་ད་ཇར་ཇི་ཚོ་གི་ར་ཡིན་གྱི་དེ་ཚོ་གི་ནི་ད་ལྟ་གི་ཨོ་སི་ཁྲུ་ལི་ཡ་གི་ད་ལྟ་གི་UFC་ད་ཨོ་སི་ཁྲུ་ལི་ཡ་གི་ཕའི་ཊར་ཁོ་རང་མིང་མཚན་ལ་དེ་ཚོ་གི་ད་ཨོ་ལི་ནས་ཅིག་ཚོ་གི་ད་OFLI་འདྲ་རེད་འདུག་ཨ་ནི་ཁོ་ལ་ཇ་ཀེ་ཊི་སྤྲད་སོང་ང་། ད་དངོས་གནས་དྲང་གནས་ད་ལྟ་དྲང་མོ་མ་རེད། སྐད་ཆ་དྲང་མོ་བཤད་ན་ད་ལྟ་ང་ཡར་མར་ཞིབ་འཇུག་ཨོ་སི་བྱས་ན། ཨ་ནི་ད་ལྟ་དེ་UFC་གི་པེ་ཇི་ཡོད་ར། ཁོ་རང་ཚོ་དྲ་རྒྱ་དེ་འདྲ་འདུག་ཡ། ཨིན་སི་ཊ་གྷི་རམ་ད་ཕེ་སི་བུག་ད་དེ་ནས་དེ་ཡུ་ཊུབ་ད་དེ་འདྲ་གི་སྤྱི་ཚོགས་དྲ་རྒྱ་དེ་འདྲ་ལྟ་དུས་མི་2000་3000་གི་དཔེ་དེ་བོད་པ་མ་རེད། ད་དེ་ནང་བོད་པ་གཅིག་གཉིས་གསུམ་མི་འདུག་དེ་ལ་མཆན་རྒྱག་ནི་ཡོད། མཆན་ཟེར་དུས་ཀོ་མེན་ཊི་ཟེར་གོ་ར། ཨ་ནི་མང་ཆེ་བ་དཔེ་དེ་མི་རིགས་རྣམ་པ་སྣ་ཚོགས་དེ་འདྲ་རེད། ཨ་ནི་ཁོང་ཚོ་གི་དཔེ་དེ་ད་100%ཨན་ཕེར། དེ་དྲང་མོ་མ་རེད་ཟེར་གི་འདུག་ད་དངོས་གནས་དྲང་གནས་དྲང་མོ་མ་རེད། ད་100%ནས་100ཡེ་དགྲ་ཐོབ་བསྡད་ཡོད་རེད། ད་ཁོང་ཚོ་གི་དཔེ་དེ་རང་ད་དེ་རེད། ཡེ་དགྲ་ལ་ཐོབ་ཡོད་རེད། ད་ཡེ་དགྲ་སྤྲད་མ་སོང་། ད་དཔེ་བློ་ཕམ་པོ་བྱུང་སོང་། ང་ཡིན་ན་དྲང་མོ་བཤད་ན་ང་ཚོ་གི་ཡེ་དགྲ་ཐོབ་ན་ང་ཚོ་བོད་མི་ས་ཡ་8ཐོབ་ནོ་འདྲ་བོ་རེད། དེ་ཡེ་དགྲ་ཤོར་སོང་ན་ང་ཚོ་ཚང་མ་གི་ཤོར་སོང་ན་གཅིག་པ་རེད། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་རྒྱལ་ལགས་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་འདི་ཙམ་པ་ལ་དེའི་སྐོར་ལ་ང་ཁ་ཤས་བཤད་ན་བསམ་སོང་། དེ་གི་མི་རིགས་རྣམ་པ་སྣ་ཚོགས་ཀྱི་ང་ཚོ་གི་ཡེ་དགྲ་ཐོབ་སོང་ཟེར་གི་འདུག་དཔེ་དེ་ཨག་ལ་དཔེ་དེ་ད་དེ་ང་ཚོ་གི་ཅི་ཟེར་གི། The judges were completely drunk ཟེར་གི་འདུག་ཁོང་ཚོ་ག་རེ་མིག་ཞར་སོང་རེད། ཁོང་ཚོ་ག་རེ་ཨ་རག་འཐུང་ན་ག་རེ་བཟི་སོང་རེད་ལབ་གི་འདུག་དེ་ཡིན་དུས་ཙམ་པ་ལ་དངོས་གནས་གི་དེ་ལ་ད་ཅིག་UFC་གི་ནང་གི་ད་ལྟ་ཐག་གི་བཅད་ནི་དེ་འདྲ་ཡོད་ར། སྐར་མ་སྤྲད་ནི་བཟོ་གི་ར། དེ་ཚོ་གི་ད་ཞིབ་འཇུག་བྱ་དགོས། ཞིབ་འཇུག་བྱ་ཡི་འགོ་འཛུགས་དགོས་འདུག་ལབ་གི་འདུག་ད་མི་མང་པོ་ཞིག་ཨག་ལ་མཆན་དེ་འདྲ་རྒྱག་གི་འདུག་ད་དངོས་ཡོད་གནས་ཚུལ་རེད། ད་དེ་ཡེ་དགྲ་དཔེ་མི་སྲིད་ཡག་པོ་བརྒྱབ་སོང་། ད་ཁོང་ཚོ་སྐར་མ་ལྔ་ལྔ་ཚར་གསུམ་རྩེ་གི་འདུག་དང་པོ་first round, second round, third round དེ་སྐར་མ་ལྔ་ལྔ་ལྔ་སྐར་མ་ལྔ་ལྔ་བྱས་དུས་ད་དེ་དུས་གཉིས་པ་དེ་ད་དཔེ་དེ་ཡེ་དགྲ་100%ནས་100%ཐོབ་སོང་། ཡེ་དགྲ་གི་དཔེ་མི་སྲིད་གཞན་པ་དེ་གི་ཨོ་སི་ཁྲུ་ལི་ཡ་གི་ཕའི་ཊར་དེ་ཡིན་ན་ད་དེ་དྲང་བདེན་མི་འདུག་དྲང་མོ་མེད་དེ་དེ་སྐབས་ལེན་འདུག་དྲང་མོ་བཤད་ན་ང་ཡིན་ན་དཔེ་ཉོབ་སོང་། དྲང་མོ་བཤད་ན། ཨ་ནི་བོད་པ་མང་པོ་གི་སྙིང་རྗེ་སཔ་པོར་ཊི་རྒྱབ་སྐྱོར་དཔེ་མི་སྲིད་བྱས་ཤག་ང་དེ་འདྲ་ཨོ་སི་ཁྲུ་ལི་ཡ་ནས་ངོ་ཤེས་དེ་འདྲ་ཡོད་དེ་ཁོང་ཚོ་འགྲོ་ད་UFC་གི་རྩེད་མོ་རྩེ་ས་རང་ལ་འགྲོ་སོང་ཨོ་སི་བཏང་ཡོད་རེད་སྙིང་རྗེ། དེ་ནས་ཁོང་ཚོ་གི་དཔེ་སྐད་རྒྱབ་རྒྱབ་སྐྱོར་དཔེ་ཡག་པོ་བྱ་གི་འདུག་དེ་གི་ད་དེ་རིང་དངོས་གནས་དེ་བློ་ཕམ་པོ་བྱུང་སོང་། དྲང་མོ་བཤད་ན་ར། Unfair worst decision ལབ་གི་འདུག He does won that game ཟེར་གི་འདུག He does ཁོ་གི་དེ་རྩེད་མོ་དེ་100%ཁོ་ཐོབ་རེད་ལབ་གི་འདུག He's also very ཨ་ལེ་དེ་སུ་ཡིན་ཧ་མི་གོ་དེ། Very handsome ཟེར་གི་འདུག་བཀའ་དྲིན་ཆེ། ཟེར་ནས་དབྱིན་ཇི་ནས་ཡིན་ས་རེད། དེ་འདྲ་ཙམ་པ་ལ་ཁྱེད་རང་ཚོ་ག་རེ་བསམ་སོང་། ད་ཡེ་དྲ་སྐོར་ལ་ཁྱེད་ཚོས་དེ་བརྙན་ཐུང་དེ་མཐོང་སོང་། བརྙན་ཐུང་དེ་ཆ་ཚང་དེ་མཐོང་མེད་ན་ང་འདི་ལ་ཡོད། ང་འདི་རི་ཁོ་ཌི་བྱས་བཞག་ཡོད་ན་དེ་བླུག་ཆོག་གི་མི་འདུག་ཨིན་སི་གྷི་རམ་ནང་བླུག་ན་ད་ནི་ད་ཁོང་ཚོ་གི་ཁོ་པི་རའི་ཊི་ཟིན་ན་ཁོང་ཚོ་བྷི་ལོག་བྱས་བཞག་འདུག་སྒོ་བརྒྱབ་བཞག་གི་འདུག་དེ་ནི་ཨིན་སི་གྷི་རམ་ནང་ནས་མར་བླུག་ཕེ་སི་བུག་གི་བླུག་ཡིན་ད་བླུག་གི་འཇུག་གི་མི་འདུག་ཨ་ནི་ཁྱེད་རང་ཚོ་ལ་དེ་གི་ཁོ་གི་ཡེ་དྲ་གི་བརྙན་ཐུང་ཡོད་ར་མགོ་ནས་རྔ་མ་བར་ཚོ་ཁྱེད་རང་ཚོ་ལྟ་སྙིང་བྲོ་ན་ང་ལབ་ད་ང་སྒེར་ཐོག་བསྐུར་ཡོང་གོ་དེ་གི་དེ་ང་ཡོད། ཡིན་ན་ད་དེ་སྤྱི་ཚོགས་དྲ་རྒྱ་ལ་བླུག་ཆོག་གི་མི་འདུག་ཡུ་ཊུབ་དང་ཨིན་སི་གྷི་རམ་ཕེ་སི་བུག་ཚང་མ་ལ་བྷི་ལོག་བྱེད་གི་འདུག་ཁོང་ཚོ་གི་དེ་ལྟ་གི་འཇུག་གི་མི་འདུག་ར། ཨ་ནི་ངས་དེ་ཏང་གི་ཚར་གཉིས་སུ་བླུག་ཡིན་ད་ལག་ཁེལ་གི་མི་འདུག་ཨ་ནི་མ་ཡོད་ཤ་ཡིན། གལ་སྲིད་ཁྱེད་རང་ཚོ་ལྟ་སྙིང་བྲོ་ན་ང་ལབ་ད་ངས་སྒེར་གྱི་ཐོག་བསྐུར་ཡོང་གོ་དེ་གི་ཁོ་གི་དཔེ་མགོ་ནས་རྔ་མར་དཔེ་ཡག་པོ་རྒྱག་གི་འདུག་དངོས་གནས། ཡེ་དྲ། བསོད་ནམས་བཟང་པོ་ཤོར་སོང་ད། བསོད་ནམས་བཟང་པོ་ངས་ཧ་གོ་མ་སོང་ད། ཁོ་གི་རྩེད་མོ་ངས་མཐོང་མ་སོང་། ང་དང་པོ་རྒྱ་མི་གི་དྲ་རྒྱ་ཟིག་ད་བལྟས་ན་ད་དེ་དུས་བསོད་ནམས་བཟང་པོ་རྩེས་ཚར་ཤག་ཨ་ནི་ཡེ་དྲ་ཁོ་ལས་གི་རེད་ལ་སོ། དེ་རྒྱ་མི་གི་སྐད་ཆ་བཤད་ནི་དེ་ཚོ་གི་UFC་ནང་ཡོད་ནི་རྒྱ་མི་གི་སྐད་གི་ཐག་འདུག་ཨ་ནི་ཁོང་ཚོ་གི་ཡེ་དྲ་100%ཐོབ་སོང་ལབ་གི་འདུག་ད་མཐའ་མ་མཐའ་མ་དེ་ལ་སྐར་མ་སུ་ཐོབ་སོང་ལབ་དུས་ན་ཨ་ནི་དེ་ཨོ་སི་ཀྲི་ལི་ཡ་དེ་ཐོབ་སོང་ལབ་གི་འདུག་ད་དངོས་གནས་བློ་ཕམ་པོ་བྱུང་སོང་། ཇོ་བོ་རིན་པོ་ཡག་པོ་མི་འདུག་ཁོང་ད་ལྟ་ཕོ་གསར་རྫིག་པོ་འདུག་ཨའོ་བཀའ་དྲིན་ཆེ། བཀའ་དྲིན་ཆེ། ང་ཕོ་གསར་རྫིག་པོ་ཡོད་མ་རེད་ཡ། དཀའ་བ་དཀའ་བ། ཡིན་ན་ཅིག་ན་ཡ་ཚ་ཡ་མི་འདུག་དེ་གི་འགྲིག་བསྡད་ཡོད་ར། གཙོ་བོ་དེ་ར། ན་ཚ་དུས་དེ་ནས་ཡང་ལས་འགུལ་སྤེལ་རག་གི་མ་རེད་ད། ཡང་རྒྱ་མིའི་གཞུང་ཚབ་ཁང་འགྲོ་ཐུབ་གི་མ་རེད་ད། ཨོ་དེ་ནི་དེ་འདྲ་རེད་གྲོགས་པོ་ཚོ། དེ་ནས་ཁྱེད་ཚོ་དེ་ལྟ་ཡོད་ཀྱི་རེད། ཨ་ནི། དངོས་གནས་དྲང་ད་རེས་བློ་ཕམ་པོ་བྱུང་སོང་། ཇོ་བོ་རིན་པོ་དེ་ཡང་བསྐྱར་ཁོང་ཚོ་གི་ཁོང་གཉིས་ཀྱ་རྩེ་དགོས་ཡ་འདྲ་བོ་རེད། ཡེ་དྲ་དཔེ་མི་སྲིད་ཡག་པོ་བརྒྱབ་སོང་། དངོས་གནས་དྲང་ནས་བརྒྱབ་སོང་། ཁྱེད་ཚོ་ལྟ་ཡིན་པ། ད་ང་དཔེ་ད་རེས་སེམས་པ་སྐྱིད་པོ་བྱུང་མ་སོང་། དངོས་གནས་དྲང་ནས། ད་ནང་ནས་ངའི་ཁ་འདོགས་འོ་སི་ཅིག་ཇོ་རིན་ད་ད་རེས་ཡེ་དྲ་ཅིག་ཐོབ་སོང་ན་བསམ་སོང་། དེ་ཡེ་དྲ་ཡག་པོ་བརྒྱབ་སོང་། དངོས་གནས་ཡིན་ན་དེ། ད་ཇར་ཇི་དེ་ཚོ་ཡག་པོ་མི་འདུག་དེ་ཆོ་ཇོ་རིན་པོ། ད་ང་སྐྱིད་པོ་བྱུང་མ་སོང་ཡ། ང་བསམ་བློ་གཏོང་གི་གཏོང་གི། དེ་ནས་ངས་འདི་ཕེ་སི་བུག་གི་སྒང་སྐད་ཆ་བཤད་ནོ་དེ་ཡིན། མི་གཞན་པ་དམིགས་བསལ་གི་བཤད་ཡ་གི་མེད། དེ་གི་ད་རེད། ད་མ་ཡོང་བ་ཁོང་ཉ་ཡང་བསྐྱར་རྩེད་མོ་ག་རེ་རྩེ་ན་ཐོབ་པར་ཤོག་ལབ་ཡ་རེད། ཨ་ནི་ད་རྗེས་མ་ཡང་སྤྱི་ཟླ་2པ་ནང་ཁོ་རྩེ་གི་ཡོད་ས་རེད། ད་འདི་ང་ཚོའི་བོད་གི་གླག་རྒོད་བསོད་ནམས་དར་རྒྱས། The Tibetan Eagle ཟེར་འདུག Tibetan Eagle བསོད་ནམས་དར་རྒྱས་ཟེར་འདུག་དེ་ཡང་སྐྱིད་པོ་རེད། ད་ཁོ་ད་གཡུང་དྲུང་རྩེ་མ་སོང་། གཡུང་དྲུང་ད་དངོས་གནས་བྱས་ན་ཨོ་ཏ་ལེ་ནས་རྩེ་ཡ་རེད། ཡིན་ན་གཡུང་དྲུང་ཁོ་དེ་ཁ་རེ་ཅིག་ན་ཡོད་ས་ར། དེ་མིན་ན་བྱས་ན་རྩེ་ད་མ་རྩེ་ནས་གཞན་པ་ཅིག་ཁོས་མངགས་འདུག་ཀོ་རི་ཡ་ཅིག་འདུག་ཀོ་རི་ཡ་དེ་ཤོར་སོང་། ཨ་ནི་འཇར་པ་ནི་སི་ཕོ་གསར་ཅིག་འདུག་ཕོ་གསར་རྫིག་པོ་ཟེར། འཇར་པ་ནི་སི་དེ་ཁོ་ཐོབ་སོང་། མཐའ་མ་དེ་དཔེ་ཁོ་ནོག་ཨའུ་ཊི་བྱས་སོང་ཡ། དེ་མ་བྱས་ན་ད་100%ཁོ་ཡང་ཁོང་ཚོ་གི་སྤྲད་མར་ད་རུབ་དེ་ནང་ནས་བརྒྱ་ཆ་ད་UFC་གི་325ནང་བརྩིས་ན་མང་ཆེ་དེ་ཨོ་ཏ་ལི་གི་རེད་འདུག་ཨོ་སི་ཁྲུ་ལི་ཡ་གི་མང་ཆེ་ཨོ་སི་ཁྲུ་ལི་ཡ་རེད། ཨོ་སི་ཁྲུ་ལི་ཡ་རྩེད་མོ་རྩེ་ན་མྱི་མང་པོ་འདུག་གང་ལྟར་གྱི་དེ་འདྲ་བྱས་ན་ང་ཚོའི་བསོད་ནམས་དར་རྒྱས་མ་རེད། ཡེ་དྲ་ཤོར་སོང་། ཡིན་ན་ཡེ་དྲ་དངོས་གནས་བྱས་ན་ཤོར་ཡོད་མ་རེད་ཡ། ད་དངོས་གནས་བློ་ཕམ་པོ་བྱུང་སོང་། ཇོ་བོ་རིན་པོ་དྲང་མོ་བཤད་ན། འོ་དེ་འདྲ་ཅིག་ད་ནི་ད་ག་རང་ཡིན། གཞན་པ་དམིགས་བསལ་གི་བཤད་ཡ་གི་མི་འདུག་དེ་གི་ཨ་ནི་ཁྱེད་རང་ཚོའི་ཡེ་དྲ་དེ་དེ་གི་ཉིན་ཡེ་དྲ་གི་ལྟད་མོ་ལྟ་སྙིང་བྲོ་ན་ང་འདི་ནས་སྒེར་གི་ཐོག་བསྐུར་ན་བ་གི་རེད། སྤྱི་ཚོགས་དྲ་རྒྱ་ཐོག་འཇགས་ཡ་མི་འདུག་ད་འདི་ངས་དེ་ཁོ་པི་རའི་ཊི་ར་ནི་ཁོང་ཚོ་གི་འཇགས་གི་འཇུག་གི་མི་འདུག་ཡ། སྤྱི་ཚོགས་དྲ་རྒྱ་ཐོག་གལ་སྲིད་ཁྱེད་རང་ཚོ་སྒེར་གི་ལྟ་དགོས་ན་ང་ལབ་ད་ངས་བསྐུར་དགོས། ཨ་ནི་ད་ག་རང་ཡིན། ཚང་མ་ལ་ཚེ་རིང་ལོ་བརྒྱ། ད་ང་ཚོ་འདི་མཚན་མོ་རེད། དགོང་དག་ཆུ་ཚོད་11དང་སྐར་མ་7རེད། འོ་དེ་ཡིན་ད་དེ་མིན་གཞན་པ་དམིགས་བསལ་སྐད་ཆ་བཤད་མེད། ཚང་མ་ལ་ཚེ་རིང་ལོ་བརྒྱ།